ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་3པའི་ཚེས་23རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཡ་མིན་དུ་བྱུང་བཞིན་པའི་དམག་འཁྲུག་གི་གནས་ཚུལ་གསར་ཤོས་དེ་ལ། ཡ་མིན་རྒྱལ་ཁབ་ཏུ་གྱེན་ལོག་པ་དང་སོ་ལྡི་ཨ་རབ་ཀྱིས་འགོ་ཁྲིད་པའི་ཨ་རབ་མཉམ་འབྲེལ་གྱི་དམག་དཔུང་གཉིས་ཀྱིས་ད་དུང་དམག་འཁྲུག་རྒྱག་བཞིན་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ཨེ་ཇིབ་ཏུ་ཨ་རབ་མཚོ་ཁུལ་གྱི་རྒྱལ་ཁབ་རྣམས་ཀྱི་འགོ་ཁྲིད་རྣམས་ཚོགས་འདུ་འཚོགས་པའི་སྟེང་དུ། ཡ་མིན་གྱི་སྲིད་འཛིན་སྐུ་ཞབས་ཧ་དི་གྱིས་བཤད་པ་ཡིན་ན། དམག་འཁྲུག་གི་ཟིང་ཆ་སློང་མཁན་གྱི་ནག་ཚོགས་འདིས་བཙན་བཟུང་བྱས་ཡོད་པའི་ས་ཁུལ་དང་། དམག་སྒར་ནས་ཕྱིར་ཐོན་ཏེ་མགོ་བཏགས་མ་བྱས་བར་དུ། ཁོང་ཚོ་ལ་དམག་རྒྱག་རོགས་ཞེས་ཨ་རབ་མཉམ་འབྲེལ་ལ་འབོད་སྐུལ་བྱས་འདུག། انتقاد المؤسسات الدولة. གསར་འགྱུར་བརྒྱུད་ལམ་ཁག་ཏུ་བཤད་པ་ཡིན་ན། ཡ་མིན་གྱི་དྲག་སྤྱོད་པ་དེ་དག་ལ་ཨི་རན་གྱིས་རྒྱབ་སྐྱོར་བྱེད་ཀྱིན་ཡོད་པར་བཤད་བཞིན་ཡོད་པ་དང་། གྱེན་ལོག་པ་དེ་དག་གིས་ད་ལྟ་ཡ་མིན་གྱི་རྒྱལ་ས་ས་ན་བཙན་བཟུང་བྱས་ཡོད་པར་མ་ཟད། ཡ་མིན་གྱི་སྲིད་འཛིན་སོ་ལྡི་ཨ་རབ་ལ་འགྲོ་དགོས་བྱུང་ཡོད་པ་རེད། སོ་ལྡི་ཨ་རབ་ཀྱིས་ཡ་མིན་ལ་རོགས་པ་བྱས་ནས། ཨ་རབ་ཀྱི་རྒྱལ་ཁབ་གཞན་དང་མཉམ་དུ་མཁའ་ཐོག་ནས་གྱེན་ལོག་པར་གཏོར་རྒོལ་བཏང་ཡོད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཁི་མུན་གྱིས་རྒྱུན་རིང་གི་དཀའ་ངལ་སེལ་དགོས་ན་གྲོས་མོལ་བྱེད་དགོས་པར་འབོད་སྐུལ་བྱས་འདུག། དེ་རིང་སུད་སི་ལན་ཌན་ནས་ཨི་རན་གྱི་རྡུལ་ཕྲན་ལས་གཞིའི་སྐོར་ལ་གྲོས་མོལ་བྱེད་པར། ཨ་རི་དང་དབྱིན་ཇི། རྒྱ་ནག། ཧྥ་རན་སི། ར་ཤི་ཡ་དང་འཇར་མན་བཅས་ཀྱི་སྐུ་ཚབ་རྣམས་ཨི་རན་གྱི་ཕྱི་སྲིད་བློན་ཆེན་དང་མཉམ་དུ་ཐུག་འཕྲད་བྱས་ཏེ། གྲོས་མོལ་བྱེད་པར་རྩ་བའི་རྨང་གཞི་ཞིག་ལ་གྲོས་མཐུན་བྱེད་པར་ཕྱོགས་གཉིས་ནས་འབད་བརྩོན་བྱེད་བཞིན་ཡོད་པའི་རྣམ་པ་ཞིག་བསྟན་ཡོད་པ་རེད། ཡོ་རོབ་མཉམ་འབྲེལ་གྱི་ཕྱི་སྲིད་ལྷན་ཁང་གི་གཙོ་འཛིན་གྱིས་དེ་རིང་གི་ཚོགས་འདུ་འདི་སྐོང་ཚོགས་བྱས་ཡོད་པ་དང་། ཚོགས་འདུ་དེའི་སྟེང་ནས་སྐུ་ཚབ་སུ་ཞིག་གིས་ཀྱང་ཁོང་རྣམས་ཀྱིས་གྲོས་མོལ་གྱི་ནང་དོན་གསལ་བསྒྲགས་གང་བྱས་ཡོད་པ་ཕྱིར་བསྒྲགས་བྱས་མི་འདུག། འཇར་མན་གྱི་ཕྱི་སྲིད་བློན་ཆེན་གྱིས་བཤད་པ་ཡིན་ན། གྲོས་མོལ་བྱེད་པའི་ནང་དུ་ངེས་པར་དུ་གྲོས་མོལ་བྱེད་དགོས་པའི་དོན་ཚན་ཁག་ཅིག་ཚང་གི་མི་འདུག། ལྷག་པར་དུ་ཨི་རན་གྱི་ཕྱོགས་ནས་དོན་ཚན་དེ་དག་གྲོས་མོལ་གྱི་ནང་དུ་ཁྱེར་ཡོང་དགོས་པ་རེད། གང་ལྟར་ཨི་རན་གྱིས་གྲོས་མོལ་མཇུག་སྒྲིལ་འདོད་ཡོད་པའི་ཚོར་བ་ཞིག་ང་ལ་སྐྱེས་བྱུང་ཞེས་གསར་འགོད་པར་འགྲེལ་བརྗོད་བྱས་འདུག། Und deshalb muss verhandelt werden. Wir tun das mit großer Ernsthaftigkeit und ich will ausdrücklich sagen, གྲོས་མོལ་གྱི་ཆ་ཤས་གཅིག་ནི། དབྱིན་སྐད་དུ་སེན་ཊི་ཧྥུ་ཇི་ཟེར་བའི་རྡུལ་ཕྲན་གྱི་ཆ་ལག་6000ལས་མང་བ་ཞིག་ཨི་རན་གྱིས་རྒྱལ་ཁབ་ཀྱི་ཕྱི་ལ་གཏོང་དགོས་པར་བརྗོད་ཀྱིན་ཡོད་ཀྱང་མོས་མཐུན་བྱས་མི་འདུག། སང་ཉིན་ནི་གྲོས་མོལ་གྱི་རྨང་གཞི་ཞིག་ལ་མོས་མཐུན་བྱེད་དགོས་པའི་ཉེས་ཆད་དེ་ལ་སླེབས་ཡོད་པ་རེད། དེ་རིང་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་ལྷོ་ཀོ་རི་ཡའི་ཕང་ཧོང་གྲོང་ཁྱེར་ཟེར་བའི་མཚོ་འགྲམ་ནས་ལོ་རེའི་དམག་གི་སྦྱོང་བརྡར་རྒྱས་པ་ཞིག་བྱས་འདུག། དམག་སྦྱོང་དེ་ནི་གཙོ་བོ་མཚོ་ཐོག་ནས་དམག་མིའི་གྲུ་གཟིངས་འབབ་ཚུལ་དང་། དེ་ནས་མཚོ་ཐོག་ནས་ས་ཐོག་ལ་དམག་རྒྱག་ཚུལ་གྱི་སྦྱོང་བརྡར་ཞིག་ཡིན་ཞིང་། སྦྱོང་བརྡར་འདིའི་སྐབས་སུ་དམག་མི་7600ལྷག་མཉམ་ཞུགས་བྱས་འདུག། ཨ་མི་རི་ཀ་གི་དམག་མི་འདི་ཡིས། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གི་དམག་མི་རྣམས་ཀྱིས་ཀོ་རི་ཡ་གི་མི་མང་ལ་ཛ་དྲག་གི་གནས་ཚུལ་བྱུང་བ་ཡིན་ན་སྲུང་སྐྱོབ་བྱེད་པའི་ཕྱིར་དུ་དམག་སྦྱོང་བྱས་པ་ཡིན་པར་བརྗོད་འདུག། To provide protection and ཟླ་བ་འདིའི་ཟླ་འགོ་ལ་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་གཉིས་ཤར་ཕྱོགས་ཀྱི་མཚོ་ཁུལ་དུ་ཚོད་ལྟ་བྱས་ཡོད་པ་དང་། རྒྱུན་དུ་བྱང་ཀོ་རི་ཡའི་ཕྱོགས་ནས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གི་མཉམ་འབྲེལ་དམག་སྦྱོང་ལ་ངོ་རྒོལ་བྱས་ཏེ། ཁོ་ཚོའི་དམག་སྦྱོང་དེ་ནི་བཙན་འཛུལ་བྱེད་པར་གྲ་སྒྲིག་བྱེད་བཞིན་ཡོད་པ་རེད་ཅེས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ཐེངས་འདིར་ཨ་རི་དང་ལྷོ་ཀོ་རི་ཡ་གི་མཉམ་འབྲེལ་གྱི་དམག་སྦྱོང་འདི་ནི་སྤྱི་ཟླ་4པ་གི་ཚེས་24གི་བར་དུ་དམག་སྦྱོང་བྱ་རྒྱུ་ཡིན་པ་རེད། ཡེ་ཤུའི་བླ་ཆེན་ཕོབ་ཧྥ་རན་སི་སི་མཆོག་གིས་ཁ་སང་སན་ཕི་ཊར་སི་ཐང་ཆེན་ནས་ཡེ་ཤུ་གྱི་དུས་ཆེན་ཨི་སི་ཊར་ཟེར་བ་དེ་མ་སླེབས་གོང་གི་ཕམ་སན་ཌེ་ཟེར་བའི་གཟའ་ཉི་མ་ཁྱད་པར་ཅན་དེ་ལ་ཆོས་དད་པ་སྟོང་ཕྲག་མང་པོ་དང་མཉམ་དུ་སྨོན་ལམ་བརྒྱབ་འདུག། Vi esorto a proseguire il vostro cammino. དབྱིན་སྐད་དུ་ཨི་སི་ཊར་ཟེར་བའི་དུས་ཆེན་འདི་ནི་སྟོན་པ་ཡེ་ཤུ་ཁོང་རྒྱ་གྲམ་གྱི་རྒྱ་ཤིང་ལ་བཏགས་ནས་སྐུ་མྱ་ངན་ལས་འདས་ཏེ་ཕྱིར་ལོག་བྱུང་བའི་ཉིན་མོ་ཡིན་པ་དང་། ཡེ་ཤུ་བ་ཞིག་ལ་མཚོན་ན་དུས་ཆེན་དེ་ནི་ཡེ་ཤུའི་ཆོས་ལུགས་ཀྱི་དུས་ཆེན་གལ་ཆེ་ཤོས་ཅིག་ཆགས་ཡོད་པ་རེད། དེར་བརྟེན་འཛམ་གླིང་གི་ཡེ་ཤུ་བ་ཁྲི་སྟོང་མང་པོ་རོམ་ལ་སོང་ནས་བདུན་ཕྲག་གཅིག་གི་རིང་ལ་འཚོགས་བཞིན་པའི་དུས་ཆེན་དེ་ལ་མཉམ་ཞུགས་བྱེད་ཀྱིན་ཡོད་པ་རེད། Saluto con affetto tutti voi qui presenti. ཨ་ཧྥེ་རི་ཁའི་ནཱི་ཇི་རི་ཡ་རྒྱལ་ཁབ་ཏུ་སྲིད་འཛིན་འོས་འདེམས་བྱེད་བཞིན་པའི་སྐབས་ཡིན་པ་དང་། གཞུང་གི་ངོས་ནས་ས་གནས་ཁག་ཞིག་ཏུ་འོས་འདེམས་བྱེད་པའི་ཉིན་གཉིས་མང་དུ་བཏང་ནས། མི་མང་གང་མང་མང་ཞིག་མཉམ་ཞུགས་བྱེད་ཐུབ་པར་རེ་བ་རྒྱག་བཞིན་ཡོད་པ་དང་། མི་མང་གི་ངོས་ནས་ཀྱང་གཞུང་གསར་བས་བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པའི་ཉེན་ཁ་སེལ་ཐུབ་པའི་རེ་བ་རྒྱག་བཞིན་ཡོད་པ་རེད། སྲིད་འཛིན་གུ་ཌི་ལ་ཁི་ཡི་PDP ཚོགས་པའི་ཁ་གཏད་ཚོགས་པ་དེ་ནི་ཧ་ཅང་རྣོ་ངར་ལྡན་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེའི་འོས་མི་དམག་དཔོན་ཟུར་པ་སྐུ་ཞབས་མོ་ཧ་མོ་དུ་བུ་ཧ་རི་ཟེར་བ་དེ་ཡིན་ཞིང་། རེས་གཟའ་སྤེན་པའི་ཉིན་མོ་བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པས་ཡང་བསྐྱར་གཏོར་རྒོལ་བྱས་ཏེ། གྲོང་ཚོ་གསུམ་གྱི་ནང་ནས་ཉུང་མཐར་ཡང་མི་24བསད་ཡོད་པ་རེད། དེར་བརྟེན་འོས་འདེམས་བྱེད་པར་ཉིན་གཉིས་མང་རུ་བཏང་ཡོད་པ་དང་། འོས་ཤོག་འཕེན་མཁན་ཚོ་ཡིན་ན་ཡང་སྔར་ལས་ཀྱང་སེམས་ཤུགས་བསྐྱེད་ནས་འོས་ཤོག་འཕེན་པར་ཡོང་མཁན་མང་དུ་ཕྱིན་ཡོད་པ་གྲོང་མི་འདིས་འགྲེལ་བརྗོད་བྱས་འདུག། They are very involved and I can feel the excitement. སྲིད་འཛིན་གྱི་འོས་མི་གཉིས་ཀྱིས་རང་དབང་དང་འདྲ་མཉམ་ཡིད་ཆེས་བྱས་པའི་འོས་བསྡུའི་འབོད་ཚིག་བརྗོད་ནས་མི་མང་ལ་བདེ་སྐྱིད་བསྐྲུན་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།